ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡས་ཡིན། ད་ཉི་མ་ཡོལ་ཚར་འདུག་རོ། དེ་ཞྭ་མོ་གྱོན་དེ་རོ། ད་ལྟ་ང་དེ་གྲོང་སྡེ་སི་གི་ཁ་སང་ཉེ་ཆར་ང་རང་ཚོ་དཀའ་ངལ་འཕྲད་དེ་མིག་དམར་ལགས་ལ་ནི་འདུག་ད་ལྟ་ང་ཁོ་རང་གི་ཞིང་ཁ་ནང་ལ་འདུག་སླེབས་བྱས། སྤོམ་སེད་ཀྱི་ཞིང་ཁ་ནང་འདུག་སླེབས་བྱས། ད་དེ་ཁོ་རང་ལ་ནི་སྐད་ཆ་ཅིག་འདུག་དྲི་དགོས་བསམ་ཟེར་རོ། ད་དེ་ད་ལྟ་དེ་འདི་བོར་དེ་བྲུས་ནས་ལོ་ག་ཚོད་འགྲོ་གི་རེད། དེ་བོར་བྲུས་ནས་ལོ་19-20་འགྲོ་གི་རེད། བོར་དེ་བྲུས་ནས་ལོ་9-10་ཞིག་འགྲོ་གི་འདུག་རོ། ཨ་ནི་དེ་འདི་ནང་ལ་མོ་ཊར་ཅིག་ཡོད་མ་རོ། དེ་ཉིད་ནས། ཁ་གསར་པ་གསར་རྐྱང་བྲུས་ནས་བཞག་ད་བཞག་རེད། བྲུས་ནས་བཞག་བཞག་རོ། ཁ་བརྒྱབ་བཞག་བཞག་རོ། ལོ་10་བེད་སྤྱོད་བྱས་ཡོད་མ་རེད་རོ། ད་ད་ལྟ་ཆུ་དཔེ་མི་སྲིད་ཡག་པོ་ཡོང་གི་འདུག་རོ། ཆུ་དེ་འདྲ་ཡག་པོ་ཡོང་གི་འདུག་རོ། ད་དེ་ནང་མོ་ཊར་གསར་པ་བླུགས་རོ། མོ་ཊར་གསར་པ་བླུགས་རོ། གསར་པ་རེད། པའིབ་དང་པའིབ་དང་མོ་ཊར་དང་ཆ་ཚང་གསར་པ་བླུགས་རོ། ཨ་ནི་མོ་ཊར་ལ་ཨ་ནི་ག་ཚོད་འགྲོ་སོང་། མོ་ཊར་དང་པའིབ་བྱས་ཏར་བྱས་གང་དུ་90,000་མ་ཟིན་ཙམ་འགྲོ་སོང་། ཨ་ཆ། མོ་ཊར་བྱས་ཨ་ནི་ཏར་བྱས་པའིབ་བྱས་ཆ་ཚང་བསྡོམས་ནི་90,000། མ་ཟིན་ཙམ་འགྲོ་སོང་། 90་མ་ཟིན་ཙམ་འདྲ་བོ་ཞིག་འདུག་འགྲོ་བསྡད་ཤག་རོ། ཁ་ཡང་བོར་བྲུས་མ་དགོས་རོ། བོར་བྲུས་དགོས་མ་རེད། ད་བོར་བྲུས་དགོས་མེད། བོར་ཨོལ་རེ་ཌི་སྔོན་ནས་བྲུས་ཤག་རོ། ལོ་10་འགྲོ་བསྡད་ཡོད། ད་འདི་ན་མོ་ཊར་འདི་གོང་ཆེན་པོ་ཞེ་པོ་ཆགས་ཡོད་རོ། པའིབ་དང་ད་འདི་ཚོ་ཏར་འདི་ཚོ་ད་ཆང་ཆུང་ངུ་འདྲ་བོ་རོ། ད་ཕྱི་ལོགས་ཀྱི་ཨའི་ཊམ་འདྲ་བོ་རོ། ད་མེན་འདི་མོ་ཊར་ཆགས་བསྡད་ཡོད་རོ། མོ་ཊར་འདི་དཔེ་མི་སྲིད་གོང་ཆེན་པོ་ཆགས་བསྡད་ཡོད་རོ། 90,000་ཟིན་མ་ཟིན་འགྲོ་རོ། གསར་པ་གསར་རྐྱང་བླུགས་རོ། རེད། གསར་རྐྱང་ཡིན། ལགས་སོ་ལགས་སོ་ལགས་སོ། འདི་པུ་ར་ཐུགས་རྗེ་ཆེ་གནང་། འདི་པུ་ར་ཀུ་ཅི་ང་རང་དམག་མི་གཅིག་པ། ང་ཚོ་ཅ་ལི་ཆ་ཀར་ཐོབ་ཐང་ཡོད། ང་ཚོ་དམག་མི་ནང་དམག་མི་གཅིག་པ་མི་ཚང་52་ཟེར་རེད། ད་འདི་པུ་ར་ང་ཚོ་རྒྱ་གར་ནང་ཡིན་ན་བེ་ལུ་ཀུ་པི། ཨ་ནི་མོན་གྷོ། ཨ་ནི་ལ་དྭགས། ཨུ་ཏར་ཁཱན། ཨ་ནི་དར་ཇི་ལིང་། ད་རྒྱ་གར་རྒྱལ་ཡོངས་ནང་ལ་ཡོད། ང་ཚོ་རོགས་པ་དམག་མི་གཅིག་པ། ད་འདི་བསྟན་འཛིན་ལགས་ཡུ་ཊུབ་མཐོང་འདུག་ང་ནི་ལབ་མེད། ངས་ཐོབ་ཐང་གཅིག་པ་ལབ་ཡ་ལ་འཚེར་སོང་། འདི་ལ་ལབ་ཡས་མེད། ལབ་ཕོད་མ་སོང་། ཐོབ་ཐང་གཅིག་པ་འདི་ངས་དཀའ་ངལ་འཕྲད་དེ་རོགས་པ་མང་པོ་བྱེད་བར་མི་གཞན་པ་རོགས་པ་མང་པོ་བྱེད་ཡིན་ཅེ། དེ་ང་ལབ་ཕོད་མ་སོང་། བསྟན་འཛིན་ལགས་ཡུ་ཊུབ་འདི་ང་ཚོའི་བེ་ལུ་ཀུ་པི་ཐོབ་ཐང་བརྗོད་ཚོགས་གཙོ་བརྗོད་འདི་གི་ལྟ་འདུག་དེ་ལྟ་ནས་ཨ་ནི་ཁོ་རང་ཉིད་ཀྱིས་ང་ལ་ལབ་མ་སོང་། ཁོ་རང་གུ་རུ་ཕར་ལབ་ཡིན་ཟེར་བ། ང་ལ་ཕོན་ནས་ཚོགས་གཙོ་ཨ་རི་ནས་ཚོགས་གཙོ་ཕོན་ནས་སོང་། ཁྱོད་དངོས་གནས་དཀའ་ངལ་ཞེ་པོ་འཕྲད་ཤག་དེ་ནི་ག་འདྲས་རེད་ཟེར་ལབ་སོང་། དངོས་གནས་ཡིན་ཟེར། ང་ཚོ་ལབ་མ་སོང་། ང་ལབ་ཕོད་མ་སོང་། ཐོབ་ཐང་ཟེར་རོགས་པ་མང་པོ་བྱེད་ས་རེད། མི་གཞན་པ་འདི་ངས་མི་ནད་པ་རོགས་པ་བྱེད་བསྡད་ཡོད་རེད། ང་ལབ་ཕོད་མ་སོང་། ལབ་མེད་ལབ་ཡིན་རོ། ད་ང་འགྲིག་འགྲོ་ས་རེད་ལབ་ཡིན། བསྟན་འཛིན་ལགས་ཡུ་ཊུབ་བྱེད་ཀྱི་འདུག་ན་ཕར་ཚུར་གཏོང་འགྲིག་འགྲོ་ས། ད་ཐོབ་ཐང་ཟེར་དཀའ་ངལ་འགྲིག་མེད་ལབ་ཡིན་ཏེ། ད་ང་ཚོ་སྐད་ཆ་གོ་ཚར་དེ་ང་ཚོ་ཡར་མ་ཕྱིན་འགྲིག་མ་རེད་ལབ་སོང་། ཁོ་རང་གི་རོ། ལགས་སོ་ལགས་སོ། ཚོགས་གཙོ་གིས་ད་འགྲིག་མ་རེད། ང་ཚོ་ཐོབ་ཐང་གཅིག་པ་རེད། ང་ཚོ་རོགས་པ་བྱེད་རོགས་དགའ་ནས་འདུག་ན་མཉམ་པོ་བྱེད་དགོས་རེད་ན། ཨ་ནི་ཡིན་ཀྱང་ཁོང་ཚོ་ཕར་ཚུར་རྒྱ་གར་པོ་ར་ཁྲེ་ལ་ལངས་ནས་རྒྱ་གར་ཡོང་ཚོ་པོ་ར་ཁོ་རང་ཚོ་ཨ་ར་མ་ན་བསྡུས། ཨ་ནི་པེ་ཤ་ཡར་བཏང་སོང་ཡིན་ཞེས། བཀའ་དྲིན་ཆེ་ལབ་ཡིན་རོ། ཁོང་ཚོ་གིས་དཀའ་ལས་རྒྱག་རུང་པེ་ཤ་བསྡུས་ནས་ཨ་ནི་པེ་ཤ་སྤྲད་སོང་། པེ་ཤ་ལེན་ད་ཚོགས་གཙོ་ལགས་ཁྱོད་ཞིང་ཁ་ལས་ཀ་བྱེད་དགོས་ལབ་སོང་། ཨ་ནི་ཞིང་ཁ་ལས་ཀ་བྱེད་དགོས་ལབ་ཡིན་པ། ད་ཞིང་ཁ་ལས་ཀ་བྱེད་དུས་མེན་ཆུ་དགོས་རེད་ཟེར། ཆར་པ་མ་བྱུང་ཆུ་གང་ཡོད་རེད། ཆུ་གང་ཡོད་དུས་ན་ཚོགས་གཙོ་གིས་ད་བོར་བཙུགས་དགོས་ལབ་སོང་། བོར་བཙུགས་དགོས་ལབ་ན་ད་བོར་ལམ་སང་འགྲོ་གང་འགྱོ་འགྱོ་བཙུགས་དགོས་ལབ་སོང་། ཨ་ནི་གང་འགྱོ་འགྱོ་བཙུགས་དགོས་ལབ་དུས་ཨ་ནི་ལམ་སང་ཉོས་ཡིན། ཉོས་ཉི་མ་གཉིས་གསུམ་གྱི་ཉི་མ་གཉིས་གསུམ་གྱི་འདུག་འགོར་སོང་། ཨ་ནི་ཉི་མ་གཉིས་གསུམ་འགོར་ནས་ཨ་ནི་ཁོང་ཚོ་ཡིན་གྱི་ཐོབ་ཐང་འདི་རོགས་པ་བྱས་ནས་ལམ་སང་བཙུགས་ཡིན། ང་ཡིན་ལམ་སང་ང་ཉི་མ་གཉིས་གསུམ་གྱི་འགོར་སོང་། དེ་ཉིན་དུང་ལམ་སང་བཙུགས་ཡིན་རོ། ལམ་སང་བཙུགས་ཡིན། ཨ་ནི་བཙུགས་ཚར་བ་དང་ནི་ཕར་ལབ་ཡིན་པ། ཆུ་དཔེ་ཡག་པོ་ཐོན་སོང་ཡིན་རོ། ཨ་ནི་ཐོབ་ཐང་ད་བྲིས་བཞག་ལབ་སོང་། ཨ་ནི་ཁོང་ཚོ་ཡར་མ་ཕྱིན་ནས་240,000་ལྷག་བཏང་སོང་འདི་ལ། 240,000་ལྷག་ཞིག་ད་ལྟ། སོང་། རྒྱ་གར་ནང་དུ་སྤྲད་སོང་། ཨ་ནི་ཕྱི་རྒྱལ་ཡོང་ང་སྤྲད་སོང་། ཨ་ནི་འདི་སེམས་པ་ནང་ནས་དངོས་གནས་ད་ཟུར་ཉི་མ་གཅིག་པོ་རོ། ཁོང་ཚོ་དེ་ནས་རོགས་པ་བྱས་སོང་། འདི་ཡང་འདི་བཙུགས་ཡིན་པ། ཁོང་ཚོ་ཟ་ཁང་འགྲོ་ཟིན་ན་ཟ་ཁང་དང་ང་ཚོ་འདུག་བ་ཞིག་རྒྱ་ད་ཟ་ཁང་ད་འདི་འདྲའི་ཞིག་འདུག་ང་ཚོ་ཞིག་མང་པོ་འདུག་བ། རེད་རེད། འདི་ག་ནི། ད་ང་ཞིང་ཁ་ལས་ཀ་བྱེད་ཚོགས་གཙོ་གིས་ད་ཞིང་ཁ་རང་ལས་ཀ་བྱེད་ན་མེན་ཆུ་དགོས་རེད་གསུངས་ཟེར་བ། ལགས་ལགས། ཆུ་དེ་བཙུགས་ཡིན་ལགས། ཆུ་བཙུགས་ཞིང་ཁ་ཆུ་དེ་བཏང་ཆུ་བཙུགས་སོང་ཆུ་བཙུགས་ཉི་མ་གཉིས་འགྲོ་ན་ཞིང་ཁ་བཏབ་ཡིན་པ། ལགས་ལགས། ད་ནང་མ་ཚང་འདི་བ་ལ་བཏབ་བཞག་ཡོད། ད་ཞིང་ཁ་གཞན་པ་ལ་ད་ཆར་པ་མ་བྱུང་དཀའ་ངལ་ཞིག་འདུག་བ། རེད་རེད། ད་འདི་བཏབ་ཐུབ་མི་འདུག་རེད་རེད། ད་འདི་འདུག་བཏབ་ད་འདི་ཤིང་སྡོང་ནས་སུ་གྱུར་ད་ཞིང་ཁ་འདི་འདྲ་ཅིག་ང་ད་ལྟའི་བུ་ལོན་ཚོད་ཙམ་རེད། འདི་ཚོང་ལ་ནི་འདི་བྱས། འདི་ཕྱེད་ཀ་ཅིག་ད་སྒོག་པ་ཏོག་ཙམ་གོང་ཆེ་འདུག་བ། མང་པོ་བཏབ་ཕུལ་མ་རེད་བ། ཨ་ནི་40000་ལྷག་ཙམ་ཀི་ལོ་ལ་སྒོར་མོ་200་ཟིན་ས། 40000་འདི་ཆུང་ཆུང་བཏབ་དགོས་བསམ་ཟེར་ན། དེ་ལུས་ལུས་བྱ་ཡང་ད། ཡ་ཡ་ཡ། འོ་འདི་ལྟ་བས་ཡིན། ཞི་ར་མ་ཞི་མ་དང་ཏོག་ཙམ་ཞིག་ཞི་བ་རོགས་ལ། རེད་རེད། མི་སེར་བ་ལ་མི་ཕུལ། རེད་རེད། རྟག་པར་དེ་འདྲའི་གོ་ཅིག་ཏུ་ལ་བ་རེད། རེད་རེད། ཚང་མ་སོང་། རེད་རེད། འོ་འདི་ཡི་ད་དེ་སྒོག་པ་ཆུང་ཆུང་བཏབ་དགོས་བསམ་ཟེར་ན། ལགས་ལགས་ལགས། དེ་ཆུང་ཆུང་ཀི་ལོ་200་ཙམ་བཏབ་པས་ཡིན་ལ། ཡ་ཡ་ཡ། འདི་ཆུ་དེ་གོང་ཐོབ་ཐང་བཀའ་དྲིན་ད་དེ་ཆུ་ཡག་ཐག་ཆོད་ཡོད་ལ། འདི་བཞིན་ད་གོང་དང་ཀོ་ཆུ་ད་སེམས་པ་དགའ་པོ་རེད་བ་ཧ་ལ་བ་རེད། ཅེ་ཅེ་ཅེ་ཨི་མོ་ཤ་ནལ་ཆགས། ནོ། ལགས་སོ་ལགས་སོ། ང་ཚོ་ཁྱེད་ཀྱིས་འདི་ལ་སྐུ་མཁྱེན་རོགས་པ་ཡག་པོ་གནང་སོང་ལོ། ད་འདི་ད་ལྟ་འདི་བོར་དེ་ལ་1000་ཟིན་མ་ཟིན་མི་འགྲོ་སོང་ཨ། མོ་ཊར་སྐོར་གསར་པ་བླུགས་རོ། མོ་ཊར་གསར་པ་བླུགས་རེད། ཨ་ལེ་ལེ་ལེ། ཨ་ནི་ཁྱེད་རང་ལ་ཨ་ནི་ཀེ་ཤི་ག་ཚོད་སྤྲད་སོང་ཁོང་ཚོ་གིས། ཀེ་ཤི་སྤྲད་རྒྱུ་རེད། པུ་ར་ཨེ་ཀོན་ནང་བཏང་རྒྱུ་རེད། མ་རེད་མ་རེད། ད་ལྟ་འདི་10000་ཟིན་མ་ཟིན་ཞིག་དེ་ལ་འགྲོ་སོང་ལན་པ། ཊོ་ཊལ་ཁྱེད་རང་ག་ཚོད་རག་སོང་ཁོང་ཚོ་གིས། གཉིས་དང་40་ཟེར། གཉིས་དང་40། 240་ཟིན། 90་ཟིན་མ་ཟིན་དེ་བཏང་ཡོད་པ། ཨ་ནི་80་ཐམ་པ་མཉམ་འབྲེལ་སྤྲད་ཡིན་བུ་ལོན་སུ་པོ་རོ། དེ་བཞིན་80་ཐམ་པ་མཉམ་འབྲེལ་སྤྲད་ས་ཡིན་པས། སྤྲད་ས་ཡིན། དཔེ་ཡག་པོ། མཉམ་འབྲེལ་སྤྲད་ས་ཡིན། ད་ཡ་ཡ། 40་ཟེར་དེ། 50་ཟིན་ཡོད་ཟེར། སྒོག་པ་དེ་ཉོ་ཡ་འདི་ལ་ཁོ་ཟེར། སྒོག་པ་མ་ཉོ་ང་ལས་ཀ་བཅུག་རོགས། རེད་རེད་རེད། སྒོག་པ་དེ་མང་ང་རག་སྲིད་རོགས། རེད་རེད་རེད། དེ་ལོ་ཆེ་ན་ཆེ་རུ་ཆགས་ས་མ་རོགས། འོ་འདི་རྩིས་རྒྱག་གི། ད་ད་ལྟ་ཁྱོད་དངུལ་གྱི་ཐབས་ཤེས་བྱེད་མཁན་དེ་སྦེ་ལ་ཀུ་པེ་གི་ཨེགས་དམག་མི་ཚོགས་གཙོ་འདྲ་བོ་རེད། ང་ཚོའི་ཚོགས་གཙོ་ཆེ་ཨ་རི་ལ་ཡོད་རེད། ཚོགས་གཙོ་ཆེ་ཨ་རི་ལ་ཡོད་རེད་བ། S་40་སེག་ཊར་ཚོགས་པ་ཟེར། S་40་སེག་ཊར། 40་སེག་ཊར་གྱི་ཚོགས་པ་རེད་བ། ཨ་ལེ་ཁོ་ཚོའི་བརྒྱུད་ནས་ངེད་ཀྱི་བརྙན་ཐུང་འདི་འདུག་ལྟ་བྱས། ཨ་ནི་ཁྱེད་རང་ལ་ཨ་ནི་དངུལ་གྱི་ཐོག་ལ་རོགས་རམ་བྱེད་བཞིན་ཡོད་བ། མཐོང་སོང་ཟེར། ང་ལབ་རྒྱུ་མ་བྱུང་། རེད་རེད་རེད་རེད། ལགས་ལགས་ལགས་ལགས། དཔེ་མི་སྲིད་ཡག་པོ་རེད། ཁོང་ཚོ་སེམས་ཤུགས་ཡག་པོ། ཡ་ང་ཚོ་རྒྱ་གར་ནང་རོགས་མང་པོ་བྱེད། ང་རང་ལགས་ལགས། བོད་ནང་ནས་དཀའ་ངལ་སུ་འཕྲད་ནས་མི་ན་ཚ་བྱུང་ན་ག་རེ་བྱས་ནས་དཔེ་རོགས་ཡག་པོ་བྱེད་ཀྱི་ཡོད། ང་ཚོ་ཀོ་ལི་གྷལ་ཞིག་ནས་ང་གཅིག་པོ་ཡིན། དེ་རིང་སྐོར་ལ་མི་10་11་ཡོད་རེད། ཨ་ལེ་ལེ། ཨ་ནི་ཨུ་ཏར་ཁཱན་མོན་གྷོ་དུ་མི་ལྔ་དྲུག་ཡོད་རེད། ཨུ་ཏར་རྒྱ་གར་རྒྱལ་ནང་ཡོད་རེད། མི་རྐང་གཉིས་གསུམ་གཉིས་གསུམ་གཉིས་གསུམ་རེད། ཨ་ནི་ཨ་རི་དུ་ཨ་ནི་ཆ་བཞག་ན་ཨ་རི་རང་ཡོད་རེད། སྦེལ་ཇམ་ཡོད་རེད། ཧྥ་རན་སི་ཡོད་རེད། ཨ་ནི་ད་ནི་ཤི་ཇི་ཁ་སང་སུད་སི་ཡོད་རེད། ཨིང་ལན་ལ་ཡོད་རེད། གང་མི་རེ་ཟུང་རེ་ཟུང་ཡོད་རེད་ང་ཚོ། ལགས་ལགས་ལགས། ད་ཚོགས་གཙོ་ད་ལྟ་ཕྱི་རྒྱལ་ལ་ཡོད་དེ་ཚོགས་གཙོ་དེ་མཚན་ལ་ཁ་ས་བཀྲ་ཤིས་རྒྱ་མཚོ། ད་ལྟ་སྦེལ་ཀོབ་ལ་ཡོད་རྒྱུ་དེ། ཚོགས་གཙོ་ཚེ་རིང་ཕུན་ཚོགས་ཟེར། སྦེལ་ཀོབ་ང་ཚོ་མི། ཚོགས་གཙོ་ཚེ་རིང་ཕུན་ཚོགས། སྦེལ་ཀོབ་མི་ང་ཚོ་མི་12་13་ཡོད་རེད། ཨེགས་དམག་མི་རོ་ཨ་དེ་ཚོ། ཨེགས་དམག་མི་རོ། ཨ་ལེ་ལེ། དམག་མི་དངོས་གནས་སར་བིས་ཡོད་དམག་མི་གཅིག་ཡོད། ང་ཚོ་ཁོ་ལ་དམག་མི་གཅིག་དེ་ཡོད་དམག་མི་ནང་། ང་ཚོ་S་40་སེག་ཊར་ཚོགས་པ་ལ་སྦེལ་ཀོབ་གུ་རུབ་ནང་ལ་མ་ག་ཡང་ང་ཚོ་གུ་རུབ་ཆུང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 ་ལ་ཡང་མི་རེ་རེ་ཡོད་རེད། སྦེལ་ཀོབ་ཚི་ལ་རྒྱལ་ས། ལགས་ལགས་ལགས། ཁོ་མ་ག་ཞུ་ཡོད་རེད་བ། ཁོ་ཡུ་ཊུབ་ལྟ་ན་ཕ་སུ་ཤེས་རེད། ཡ་ཡ་ཡ། དཔེ་མི་སྲིད་ཡག་པོ་རེད། ཚོགས་ཆེ་དམག་མི་གུ་རུབ་ཡིན། ཡ་ཡ་ཡ། ཡ་ཡ་ད་ང་ཚོ་སེག་ཊར་མི་མང་པོ་ཡོད་རེད། ད་ཡིན་ན་གུ་རུབ་ནང་ང་མ་མེད། རེད་རེད་རེད་རེད། ང་གཅིག་པོ་ཡིན། འོན་ཏེ་ཡིན་ཙང་འདི་ལ། ལགས་ལགས་ལགས། ཨ་ནི་ད་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ད་ལྟ་ཕྱི་རྒྱལ་ཁག་ལ་ཚོགས་གཙོ་ཞུ་བཞག་རོ་ཨེགས་ཀྱི། ཨ་ནི་ད་ལྟ་སྦེལ་ཀོ་པི་ལ་ཡོད་རོ། ཨ་ནི་ཁོ་ཚོ་གི་བརྒྱུད་བྱས་ཨ་ནི་ཁོ་རང་ཚོ་གི་ད་ཨེགས་དམག་མི་འདུག་ཟིན་ཚོགས་པ་ག་བ་ག་བ་ད་ས་གནས་མིང་མང་པོ་ཅིག་བོས་སོ། རྣམ་པ་ལྷན་རྒྱས་ཚང་མ་གི་ཨ་ནི་མིག་མངས་ལ་རྒྱབ་སྐྱོར་བྱས་པ་དེ་ལ་རོ། ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་དཔེ་མི་སྲིད་ཨ་ནི་ད་ཆུ་ནི་དཔེ་མི་ཡག་པོ་ཐོན་བསྡད་འདུག་ཆུ་ཡག་པོ་ཡོད་རེད། ད་ད་ལྟ་ད་དམིགས་བསལ་གྱི་ད་ད་ལྟ་འདི་མོ་ཊར་འདི་ད་བཙུགས་བཞག་ད་ཕར་ད་ལྟ་སི་ཊར་ཊར་དང་འདི་ཚོ་དཔེ་འདི་ཚོ་ལ་འདི་ད་འདི་ཆ་ལ་བསྡོམས་ནས་ཨ་ནི། པུ་ར་བསྡོམས་ནས་ཡིན་ནོ། འབུམ་90་མ་ཟིན་འགྲོ་སོང་། ཨ་ལེ། ད་ད་པུ་ར་བསྡོམས་མོ་ཊར་འདི་པའིབ་འདི་ཚོ་ད་པུ་ར་སེཊ་ཁོ་ར་ཚང་མ་ཡིན་ནོ། འདི་ཞིག་ནས། ད་སྤྱིར་བཏང་ནས་གཞིས་ཆགས་ཆགས་པ་མི་འདུག་ཆགས་པ་མིན་ལོ་གཉིས་འགྲོ་གི་རེད། ད་ད་ལོ་ཡི་ག་རེ་ཆགས་ཀྱི་ཡོད་མེད་ཉེ་ཆར་རོ་ཧ་གོ་མ་རོ། ཡིན་ནའི་ད་ཁྱེད་རང་ལ་འདུག་ཟེར་ནས་སྦྱིན་བདག་དཔེ་མི་སྲིད་ཡག་པོ་རེད་འདུག་འདི་འདྲ་ཡིན་ཙང་ད་ཁྱེད་རང་རྒྱ་ཆེན་པོ་མེད་པ་བྱས། ལོ་ལ་ཁྱེད་རང་གི་ད་ལྟ་སྤོམ་སེར་ཅིག་ཡོད་ཅིག་ཡོད་རོ། འདི་ལ་ཨེ་ཀ་ག་ཚོད་ཡོད་རེད། ཨེ་ཀ་བཞི་ཡོད་རེད། ཨེ་ཀ་བཞི་ཡོད་རོ། ཨེ་ཀ་བཞི་དེ་ལོ་ལ་ཚར་གཉིས་ཤིག་བཏབ་ཐུབ་ན་རོ། ཟླ་བ་ཁ་ཤས་ཤིག་ཡང་སོ་སོ་རེས་བྱེད་རོ། དེ་འདྲ་བྱས་བྱས་རོ། ཨ་ནི་ད་གནས་སྟངས་ལ་དཔེ་ད་ག་རེ་བཏབ་དགོས་ཡོད་མེད། ད་ཡག་ཤོས་ད་ཤིང་མ་གི་རང་རོ། རོ་མ་གི་གོང་དམིགས་བསལ་གྱི་མ་ཆག་ཕར་འདི་ཤུགས་ཆེན་པོ་འདི་འདྲ་ཆག་ཡ་དེ་འདྲ་ཡོད་མ་རོ། མ་གི་ཡིན་ཙང་བཏབ་རྒྱུ་གང་བཏབ་ན་གཞུག་གུ་བཏབ་ན་རྒྱུན་ཕག་པའི་ཞྭ་མོ། རེད་རེད་རེད་རེད། ཕག་པའི་རྒྱུན་ཞྭ་མོ་འདི་རེད་རེད། སབ་ཇི་རང་ཡག་ཤོས་རེད་ཤག་ད་མར་ཀེཊ་ལ་ད་ད་ལྟ་གོ་བི་འདྲ་བོ་དང་འདི་ཧ་ལོ་སྒོག་པ་འདྲ་བོ་དང་འདི་འདྲ་ད་སྒོག་པ་ལག་ད་རྒྱག་ན་ནི་གོང་ཡག་ཡག་པོ་རག་རོ། ཨ་ལུ་དང་སྒོག་པ་དེ་ཚོ་རོ། ད་འདི་ཁོང་ཚོ་འདིར་དོ་མར་ཀེཊ་གི་འདིར་དོ། ཞག་མ་ཞག་མ་ལ་འདི་གོང་འདི་ཡར་མར་འགྲོ་བསྡད་ཀྱི་འདུག་གོང་ཆག་སོང་ན་ཡང་ཚར་རོ། ཨ་ལུ་ཚོད་དཀར་ལ་མོ་ལ་བཙོང་མ་ཐུབ་ན་འདི་འདི་གོང་ཆག་བསྡད་ན་ནི་བྱས་མེད་རོ། མ་གི་འདི་ང་རང་གི་བསམ་ཚུལ་ད་རོ། མ་གི་འདི་རོ་ད་སོ་སོ་བཙོང་མ་ཐུབ་ན་སའིཌ་ལ་བཞག་བཞག་ཡོད་རོ། ཏིས་སྐམ་ཆ་འགྲོ་གི་རེད་མ་གཞི་ཤིང་བཞག་བཞག་ཡོད་རོ། གོང་དེ་ནི་དཔེ་ཡག་པོ་རོ། དེང་སང་2200 300 2500་བར་དུ་500 600་བར་དུ་འགྲོ་གི་རོ། རོ། དེ་འདྲས་འདྲ་བོ་རོ། ཡ་ཡ། ད་ཡིན་པ་གི་སི་ཊར་ཊར་ཅིག་སྟོན་འོང་ཡིན་ཅིག་འགྲོ་ད། ད་དེ་ང་ཚོ་པའིབ་ལེན་འདི་འདིར་ད་གཙང་པོ་ཆུར་ད་ཚ་ཆེ་བ་ཡོད་མ་ཆེ་བ་མེད་རེད། གཙང་པོ་སྐམ་ཚར་ཆུ་སྐོར་ཡོང་སྐོར་ཡོད་མ་རེད། ད་ཕ་གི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 ་འདི་རྒྱ་ད། ཕ་གི་ཆུ་འདི་རེད། ཕ་གི་འདི་གསར་པ་འདི་རེད། མོ་ཊ་གསར་པ་འདི། ད་ལྟ་མོ་ཊ་གསར་པ་འདི་རེད། ད་ལྟ་མོ་ཊ་ད་ལྟ་ཉེ་ཆར་མིག་དམར་ལགས་ལ་ནི་རོགས་རམ་གནང་བཞག་ཡོད། ད་ལྟ་མོ་ཊ་གསར་པ་བླུགས་རྒྱུ་བརྗོད་ར། འོ་འདི་ཆུ་འདི་རེད་ད། ད་འདི་དོང་ནང་རྒྱང་དགོས་རེད་རོ། དོང་ནང་རྒྱང་བྱས་ཨ་ནི་དུས་ཕ་ཞིང་ཁ་ནང་བཏང་དགོས་རེད་རོ། དུས་ཧོ། འོང་འདུག་གི། སྤོབས་ར། ཡ། མོ་ཊར་སི་དེ་རྙིང་པ་དེ་རོ། སི་ཊེ་ཊར། རྙིང་པ་དེ་རོ། རྙིང་པ་དེ་ག་རེ་བེད་སྤྱོད་དགོས། གཙང་པོ་ཆུ་ལ་བེད་སྤྱོད་དགོས་རོ། གཙང་པོ་ཆུ་རེད་ནོ། གཙང་པོ་ཆུ་ལ། ད་གཙང་པོ་ཆུ་ཡོད་མ་རོ། ཡོད་མ་རེད། བེད་སྤྱོད་ཡོད་མ་རེད། ད་ལྟ་དེ་གསར་པ་གསར་རྐྱང་རོ། འདི་གསར་པ་གསར་རྐྱང་རོ། འདི་ནཱ་ལས་རྒྱང་གི་ཡོད་པ་ལང་འདི། དེ་ངས་ད་ལྟ་ནཱ་ལས་རྒྱང་གི་སྟོན་འོ་རོ། དེ་སི་ཊར་ཊར་གསར་པ་གསར་རྐྱང་འདུག་སྟེ་ཁོང་ཚོ་རོགས་ཚོགས་ཀྱི་འདུག་ཟིན། གསར་པ་གསར་རྐྱང་སྐོར་འགའ་ཞིག་ཡོད། ཡག་པོ་འགའ་ཞིག་དེ་ཨེམ་སི་འདི་ཚོ་ག་འདྲ་ཡག་པོ་འདུག་དེ། དེ་ཝོལ་ཊེཇ་པ་ཝར་ག་འདྲ་ཡག་པོ་འདུག་400། 400་གང་འདུག་དེ་གཉིས་ཀ་ཡོད་ཡོད། དེ་ཨོཕ་བྱས་དེ་ཨོན། ཡ་ཡ་ཡག་པོ་དེ། ད་ལྟ་འདི་ཆུ་ཐོན་རྒྱུ་དེ་དཔེ་མི་སྲིད་ཡག་པོ་ཐོན་བསྡད་འདུག་འདི། འདི་ཨ་ནི་འདི་རྒྱང་རོ། འདི་སུ་བཏང་ཨ་ནི་ཆུ་གཅིག་གི་ཤུགས་ཆེན་པོ་འདུག་བ། ཆུ་འདི་ན་རྒྱང་གོ་རོ། རེད་ལའོ། འདི་ན་རྒྱང་གོ་རེད། གཙང་པོ་ཆུ་སྒང་མ་ཡིན་འགྲོ་ལའོ། གཙང་པོ་ཆུ་ཡིན་ནོ། གཙང་པོ་ཆུ་མ་ཡིན་གོ་རེད་ད། ཐིག་རེད། ཨ་ལེ་ད་ད་ལྟ་དེ་ཤིང་པི་བཏབ་བྱས་རོ། ཨེ་ཀ་གཅིག་དང་ཕྱེད་ཀ་སྟོ་ཚིག་རོ། གཅིག་དང་ཕྱེད་ཀ་སྟོ། ད་ད་ལྟ་རྩ་མེད་རྩ་མེད་འདི་བྱས་ཡིན་ལ་པ། ཨ་ལེ་ལེ་ད་དེ་རྩ་དེ་རྩ་མེད་གཏོར་ན་རྩ་དེ་པུ་ར་ཤི་འགྲོ་རོ། ཤིང་པི་གཅིག་པོ་དེ་དེ་རོ། སི་པིང་ལར་ཡོད་མང་པོ་སྒར་དོ། ཊོ་ཊལ་ག་ཚོད་སྒར་ཡོད། སི་པིང་ལར་འདི་ནང་ལ། སི་པིང་ལར་90་ཟེར་ཡོད་རེད། 90། སི་པིང་ལར་90། 80། 90། 170་ཟེར་ཡོད་རེད། 170་། འདི་ནང་ད་ལྟ་འདི་ནང་སྒར་རྒྱུ་འདི་ལ། ལའང་། འདི་ནི་ཆུ་བཏང་ན་ཚང་མ་ལ་ཆུ་ལི་རེད། ཕྱེད་ཀ་ཆུང་རེད་ལའང་། ཨ་ལེ། 90། 40། 80 90་འགྲོ་རེད་ལའང་། ཨ་མ་ཀེ། 90་འགྲོ་རེད། ཨ་ནི་དེ་རེད་ཕྱེད་ཀ་འགྲོ་པར་ཉིན་འགྲོ་རེད་ལའང་། ད་ཀེ། འདི་ལས་དེ་འདི་རེད། ཆུ་ཐག་ཉེ་བོ་རོ། ཆུ་ཐག་ཉེ་བོ་རེད། ཆུ་ཐག་ཉེ་བོ་བྱས་ཆུ་ཨོ་པན་བོར་དེ་བཏང་ན། ལའང་། ཨ་ནི་ལི་གོ་རོ། ལའང་། ཨ་ལེ་ཡ་ཡག་པོ་ལེ་ད་ཀེ། ཨོ་འདི། ག་ཚོད་འགྲོ་སོང་ད་དེ་ཨེ་ཀ་གཅིག་ཕྱེད་ཀ་སོང་ཤིང་པི་ལ། ཤིང་པི་ལ་སོན་ཡག་ག་ལྟ་བས་ལ་ད་གོང་ཆུང་བ་འདི་རྩ་མི་ཆོད་ཞིག་འདུག་འབུ་དེ་རེད་ལ། ཀྲོ་ལོ་ཡམ་ཀྲ་ལ་དང་20,000་འགྲོ་སོང་ལ། 20,000་སོན་ཉོས་ལ། སོན་དང་རྨོ་ལ་དང་ང་བསྡོམས་ནས། རྨོ་ལ། ང་བསྡོམས་འགྲོ་སོང་། ཨ་འདི་ས་ཆ་ཕྱེད་ཀ་འདི་དེ་ཤིང་སྡོང་སུ་ཆོད་འདི་འདྲས་ཅིག་ལ་སྒོག་པ་ཞིག་ཉིད་བཏགས་པ་སམ་སོང་ལ། ཨ་ལེ་ལེ་སྒོག་པ་ཡ། ཆུང་ཆུང་ཞིག་ལ་པུ་ར་ལ་ཁག་མི་འདུག་ལ། རེད་རེད། ཆུང་ཆུང་ཞིག་ད་ང་རང་ཁོ་ལས་ཀ་བྱེད་མ་ཐུབ་མི་འདུག་ཆུང་ཆུང་རེད་རེད་རེད། རྒྱ་ཆེན་པོ་ཞིག་ན་བྱེད་ཐུབ་མ། འགྲོ་སོང་མེད་པ་བྱེད་ལ་བྱེད་ད། ད་འདི་འདི་ཕ་ཇུ་ལུས་མ་རེད། རེད་ཨ། ཕ་ཇུ་ལུས་ནང་ཡོད་མ་ཨོ་ཡིན་ཁ་སང་། ཨོ་འདི་ག་མ་ཤོད་ད་བཏབ་དགོས་སམ་སོང་། ད་འདི་སྒོག་པ་བཏབ་པའི་རོ། ལའང་འདི་ཕྱེད་ཀ་བཏབ་པའི་རེད། གཞན་གཞན་པ་ཞིག་བྱེད། རེད་རེད། རྒྱ་ཆེན་པོ་ཆེན་པོ་བཏབ་སོང་ན་ཡང་ཨབ་སུ་འགྲིག་གི་མ། རྒྱ་ཆེན་པོ་ཨབ་སུ་དེ་མ་རེད་ལ། མར་ཀེཊ་ད་ལྟ་འདི་ཚོ་ཆ་ང་ཆུང་བའི་སབ་ཇི་གི་ཨའི་ཊམ་ཞིག་འདུག་མར་ཀེཊ་ལ་གོང་ཨབ་ཌའུན་ཞང་མ་ཞང་མ་ཆགས་འདུག་གོ་རོ། འོ་འདི་དཀའ་ངལ་ཆེན་པོ་ཐིག་འདི་ལྟ་བ་སམ་སོང་། ཡ་ཡ་ཡ་དེ་མི་སྲིད་ཡག་པོ་ལྟ། ད་ཆུ་ཨོ་པན་བོར་དེ་ཆུ་ཡག་པོ་ཐིག་འདུག་འདི་གི་འགྲིག་གོ་ད། ཨོ་པན་བོར་དེ་ད་ད་ལྟ་ཉེ་ཆར་འདི་བོར་གསར་པ་ཐིག་རྒྱུ་དེ་ཆུ་དཔེ་ཡག་པོ་ཐོན་འདུག་འོང་འདི་གི་སྐད་ལ་ལག་ར་རྒྱབ་ཤེས། གཞན་ལྟ་བའི་མེད། ད་གཞན་ལྟ་བའི་མེད་རོ། ལྟ་བའི་མེད་རེད། ཆུ་མེད་ལྟ་བའི་མེད་རེད། འདི་བོར་གསར་པ་དེ་མ་བླུགས་ན་ནི་ཁྱེད་ལྟ་བའི་ཡོད་མ་རོ། ལྟ་བའི་ཡོད་མ་རེད། ཆུ་གོ་བྱ་བ་ཆུ་གོ་མེད་པ་རེད། རེད་རེད་རེད། ལྗང་རོ་ལ། ད་ཆ་བ་འདི་བོར་གསར་པ་དེ་ཆུ་ཡག་པོ་ཐོན་འདུག་བོར་གསར་པ་དེ་ཁྱེད་ད་ལྟ་ཞོགས་ཀ་དགུ་པ་ཟིན་བཏང་ན་གསུམ་པ་བར་དུ་བཏང་བཞག་ཡོད་ལེགས་འདུག་བཏང་གི་ཡོད། ཆུ་ཕ་གི་ན་རྒྱང་བཞག་ཡོད། རྒྱང་བཞག་ཡོད། ཨ་ལན་ཆུ་འདི་རང་འཇགས་འགྲོ་ཆེར་འགྲོ་ཆུང་འགྲོ། ཁ་མང་འགྲོ་ཁང་འགྲོ་འདུག་ཡ། མ་རེད། ཆུ་ཡོང་ས་དེ་ནི་ཆུང་རུ་འགྲོ་འདུག་རེད། མ་རེད། ཨ་ལན་ཆུ་དཔེ་ཡག་པོ་རེད་ད་གསར་པ་ལ། ཆུ་ཡག་པོ་ཆུ་ནམ་རྒྱུན་ཁ་འདོན་འདུག་ཆུ་ཡག་ཨ་ལན་ཁ་ཆུ་འདོན་འདུག་ཆུ་མ་བོར་ཡག་པོ་བྱུང་འདུག་ཆ་མོ་ཆུ་བོར་ཁ་འདོན་ད་དཔེ་ཡག་པོ་བྱུང་ཤག་ད་ཁྱོད་རང་ལག་རྟགས་རྒྱག་དང་། ཡ་ཡག་པོ་བྱུང་ཤག་ད་ཁྱོད་རང་ཡང་བེད་སྤྱོད་ཡག་པོ་བྱེད་དགོས་རེད་ད་དེ་ཚོ། འོ་འདྲ་མ་འདྲ་མ་བྱས་བྱས། ད་བཏབ་ཚར་རྗེས་ལ་ཆུ་དེ་ཡག་པོ་སྤྲད། ཞིང་ཁ་ལ། རོ། ཆུ་སྤྲད་ན་ད་ཞིང་ཁ་ཡོད་པ་རོ། ཆུ་སྤྲད་མ་ཐུབ་ན་ཞིང་ཁ་ཡོད་མ་རོ། ཡ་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 ཡ། ད་ད་ལྟ་དེ། ཉི་མ་གི་འདེད་དོ་འོང་དོ། དེ་ཕེ་རེ་མི་མ། དེ་དོང་ནི་ད་ལྟ་ཆུ་འཐེན་གོ་ད་དེ། དེ་ཨོ་པན་བོར་རོ། ཨོ་པན་བོར། ཆུ་ག་འདྲ་ཡག་པོ་འཐེན་གི་འདུག་ད་ཨོ་པན་བོར། ཆུ་ཡག་ཡག་པོ་ཆེན་པོ་ཡག་པོ་འཐེན་གི་འདུག་ཡ་ཡ་པའིབ་མ་ག་ནང་ལོགས་འོག་ལ་འདུག་ཡ་ཡ་སེ་སེ། སེ་མ། ཆུ་ནང་འབུ་འདུག་འབུ་ཐག་པ། ག་ད་མི་འདུག་ཆུ་དེ་ག་རང་འཛུལ་གི་བསྡད་འོ། ཐག་པ་རུ་མ་ཕ་ཡ། མོ་རུ་མ་ཡོད་པར་ཤིང་ནགས་རོ་དེ། འབུ་ཐག་པ་འདུག་ཤོལ། ཐག་པ་རུ་མ། ཁ་སང་ཉེ་ཆར་ང་ཚོ་གི་བརྙན་ཐུང་བཟོས་བྱས་འདུག་བཞིན་ད་ཁྱེད་རང་རྒྱབ་སྐྱོར་བྱེད་མཁན་དཔེ་མི་སྲིད་ཡག་པོ་རག་འདུག་དེ་འདྲ་ཟེར་ད་ད་ལྟ་ཁྱེད་རང་གནས་སྟངས་དཔེ་མི་སྲིད་ཡག་པོ་ཆགས་བསྡད་ཤག་རོ། ད་ཁྱེད་རང་ཅིག་ཞུ་ཡས་ཡོད་ཅིག་ཞུས་ད། ད་ང་བུ་ལོན་འདི་ནས་སྤྲད་པ་ཡིན། ད་མཉམ་འབྲེལ་ལ་ད་གཅིག་ལ་70་སྤྲད་ལྷག་ཡོད། ད་སྐྱེ་བ་ལ་མི་འབུམ་གཅིག་སྤྲད་ཡོད། ད་ང་ག་ལེ་ག་ལེ་ང་རང་ལས་ཀ་བྱས་ནས་ཀ་བར་དུ་བྱས་ཡིན། ཁོ་ཚང་རོགས་པ་བྱས་ན་ཚང་མར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། འདི་ནས་ཞུ་ཡ་ཡིན་ད། ཁོ་ཚོ་དཀའ་ལས་རྒྱག་ཡིན་ལ། ཁོ་ཚོས་སྟོབས་ཚོད་འདི་ཆུ་བཏང་ད་ཆུ་བཏང་ཡོད་ཞིང་ཁ་ལ། ཁོ་ཚོ་དཀའ་ལས་རྒྱག་མཁན་མི་ཡིན་དཀའ་ལས་རྒྱག་ཡིན་ལ། འབུམ་གསུམ་དུ་ད་དུ་སྤྲད་ལྷག་ཡོད་ཐམས་ཅད་ལ་སོང་། དེ་འདྲ་ཡིན་ནོ། ག་ལེ་ག་ལེ་དུ་སྤྲད་ཡིན་བུ་ལོན་སྤྲད་ཡིན་མི་བུ་ལོན་སྤྲད་འོ་རོགས་ལ། རོགས་པ་བྱེད་མཁན་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་བསྟན་འཛིན་ལགས་དང་། གཉིས་ལ་གཉིས་ང་ལ་དངོས་གནས་རོགས་པ་ཡག་པོ་བྱས་སོང་ཐུགས་རྗེ་གནང་ཞུ་ཡ་ཡིན་གཉིས་ཀ་ལ། ཨོ་ད་དེ་ཅོ་ཅོ་དེ་གི་ཞིང་ཁ། ཨ་ནི་ད་ལྟ་ཁོ་རང་ཅོ་ཅོ་གི་ཞིང་ཁ་དེ་ལ་ཡ་ཨ་ནི་ཤིང་པི་བཏབ་བཞག་ཡིན་ལགས། འདི་པར་ཅོ་ཅོ་ཞིང་ཁ་རེད་ཤག་འདི་ཅིག་དང་། ད་ཞིང་ཁ། ལགས་སོ། ཨ་ནི་ད་ད་ལྟ་མིག་དམར་ལ་ད་འདོད་འབུམ་གསུམ་ཞིག་འདུག་མི་ལ་སྤྲད་འདུག་ལྷག་བསྡད་ཤག་རོ། དེ་འདྲ་ཙང་ད་ལྟ་རང་མིག་དམར་ལགས་ཀྱིས་འདུག་ཁོ་རང་གི་ཨ་ནི་འདུག་བརྙན་ཐུང་ནང་ལ་འགྲེལ་བཤད་འདུག་སྐྱོན་སོང་རོ། ད་ཁོ་རང་དཀའ་ལས་བརྒྱབ་བྱས་ཨ་ནི་ད་ལྟ་ཆུ་ཡག་པོ་ཐོན་སོང་། ཨ་ནི་ང་རང་དེ་ནི་བུ་ལོན་སྤྲད་ཀྱི་ཨ་ནི་ཐབས་ཤེས་བྱས་ཡིན། ད་ལྟ་བར་དུ་ང་ལ་རོགས་པ་བྱས་བཞག་ཡོད་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་མིག་དམར་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ཁོ་རང་གིས་འདུག་ཞུས་འདུག་རོ། ཡིན་ན་བས་ད་མིག་དམར་ལགས་ད་ད་འདི་འབུམ་གསུམ་ཞིག་འདུག་ཁོ་རང་འདུག་སྤྲད་ལྷག་བསྡད་ཤག་རོ། ད་འདི་ཡིན་ན་ཨ་ནི་ཡང་མིག་དམར་ལགས་ཁོ་རང་དཀའ་ལས་རྒྱག་བསྡད་མཁན་དེ་འདྲ་རེད། ཨ་ནི་ཁྱེད་རང་ཚོ་ཡང་མིག་དམར་ལགས་ལ་རོགས་པ་བྱེད་འདོད་ཡོད་ན་རོ། ཨ་ནི་དངུལ་ཏིས་ཏིས་ཞིག་ཨ་ནི་མིག་དམར་ལགས་ལ་བཏང་བ་འདྲ་བྱས་ན། ཨ་ནི་ཁོ་རང་ད་ལྟ་ཞིང་ཁ་བཏབ་བཞག་རྒྱུ་དེ་ཁོ་རང་དེ་ད་ཡང་ཁོ་རང་དེ་བ་ཇེཊ་ཅིག་ཁ་ཁ་ཅིག་ཆགས་འགྲོ་རོ། དེ་འདྲ་ཡིན་ཙང་ད་ད་ལྟ་ཨ་ནི་ཡང་རོགས་པ་བྱེད་མཁན་ཡོད་ན་ཨ་ནི་མུ་མཐུད་དུ་མིག་དམར་ལགས་ད་ལྟ་འབུམ་གསུམ་ཞིག་སྤྲད་ལྷག་བསྡད་ཤག་རོ། ཁོ་རང་གིས་གསུང་ཡས་ད་ལྟ་ང་ཞིང་ཁ་བཏབ་བྱས་ཨ་ནི་འདུག་བྱས་ནས་བུ་ལོན་སྤྲད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ལབ་ཁོ་རང་འདི་གསུང་གི་འདུག་རོ། ཡ་ཡ་ཨ་ནི་ད་ཨ་ནི་ཡང་མིག་དམར་ལགས་རོགས་པ་བྱེད་ཀྱི་ཡོད་ན་ཨ་ནི་དངུལ་ཏིས་ཏིས་ཞིག་བཏང་རོགས་བྱེད་ལབ་ནས་ཞུ་ཡས་ཡིན། ཨ་ནི་མིག་དམར་ལགས་ཀྱི་ཕོན་ནམ་བར་འདི་ངས་འདི་ནང་ལ་ཡུ་ཊུབ་ནང་ལ་འདུག་སྟོན་བཞག་གོ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་བར་དུ་མིག་དམར་ལགས་ལ་དངུལ་གྱི་ཐོག་ལ་རོགས་པ་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ་ཟེར་ལགས་ཚང་མ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་འདི་ག་རང་ལ་མཚམས་བཞག་གི་རོ། ཨ་ནི་མ་འོངས་པ་དངུལ་ད་མིག་དམར་ལགས་ཁོ་རང་ལ་བཏང་མཁན་འབྱོར་བ་འདྲ་བྱས་ན་ང་ལ་ཨིན་ཕོམ་བྱེད་ཀྱི་རེད། གལ་སྲིད་ང་ལ་དངུལ་ང་ལ་འབྲེལ་བ་བྱེད་མཁན་བཏང་མིག་དམར་ལགས་ལ་དངུལ་བཏང་གི་ཡོད་ན་ང་ལ་འབྲེལ་བ་བྱེད་ཀྱི་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་གོ། ལགས་སོ། རྣམ་པ་ལྷན་རྒྱས་ལ་ཐུགས་རྗེ་ཆེ་གནང་ཟེར་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལ། སྐུ་གཟུགས་ཐུགས་ཅག་གནང་གནང་ཚང་མ།